ཆོས་ཉིད་བསྟོད་པའི་ནང་ལ། མི་རྟག་སྡུག་བསྔལ་སྟོང་པ་ཞེས་དང་། སྟོང་པ་ཟེར་སྟོང་པ་རགས་པ་དེ་རེད། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བ་ཡི། སྦྱོང་བ་ནི། ག་ས། སྟོང་ཉིད་རང་བཞིན་མེད་པ་ཡིན། ཟེར་ལྟ་བུ་རིམ་པས་འགྲོ་དགོས་འདུག་བ། ཚེ་ན་ད་རང་ཞོག་ག་ལབ་ཡ་དེ་ཐོག་མ་གཅིག་པུ་དེ་ག་ས། ག་ས་ལྷ་མེད་པ་དང་པོར་རྟོགས། འོ་ད་འདུག་བྱས་ནས་བློ་རིམ་གྱིས་ཀྱང་སྦྱང་དགོས་ཡ་ཅིག་མི་རྟག་པ་སྒོམ་ཡ། དེ་ནས་སྡུག་བསྔལ་སྒོམ་ཡ། ཨེ་ནི་སྡུག་བསྔལ་གྱི་རྩ་བ་དེ་ཕར་བསམ་བློ་བཏང་ཡོང་དུས་ཨེ་ནི་ཉོན་མོངས་འདི་ད་བྱེད་ཀྱི་ཡོད་པ། ད་ཉོན་མོངས་ག་འདྲས་ཡོང་གི་ཡོད་པ་ཕར་བསམ་བློ་བཏང་ནས་ད་འདུག་བྱས་ནས་ད་ཁོ་གོམས་འདྲིས་རེད། དཔེ་ང་ཆ་བཞག་ནས་སྟོང་ཉིད་ལ་ཡང་མོས་པ་སྐྱེ་ཡ་ཕལ་ཆེར་ལོ་16་17་འདུག་ཨ་ནས་སྟོང་ཉིད་ལ་མོས་པ་ཤུགས་ཆེན་པོ་ཡོད། དེ་ཚོ་ཚོར་བ་ཟེར་མི་འདུག་ག་ཁ་ནས་ད་སྟོང་པ་ཉིད་ཟེར་གྱི་ཡོད་རེད། གཏན་མེད་རྟག་པ་ཡིན་པའི་ཕྱིར་ཟེར་ད་ཟེར་གྱི་རེད། ཟེར་གྱི་རེད་དེ་ཚོར་བ་ཟེར་གྱི་མི་འདུག་ག་དེ་ནས་ད་ལོ་ཕལ་ཆེར་30འི་ནང་དུ་བ། ཨེ་ནི་གཞི་ནས་ཅིག་ཚོར་བ་ཞིག་སླེབས་ཡོང་གི། སྔོན་ལ་གང་ཟག་བདག་མེད་ཁ་སང་ངས་ལབ་པ་ནང་བཞིན་གང་ཟག་བདག་མེད་ཀྱི་ཚོར་བ་དེ་ཅིག་གིས་སླེབས་ཡོང་ངེས་ཅིག་དེ་ནས་ད་ཕལ་ཆེར་ལོ་40་50། 50 60འི་ནང་དུ་བ། ཨེ་ནི་ཆོས་ཀྱི་བདག་མེད་ཀྱི་ཚོར་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ད་ཕལ་ཆེར་ལོ་70འི་ནང་དུ་བ། ཨེ་ནི་ཕལ་ཆེར་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་ས་ཞིག་འདུག་བ། ཨེ་ནི། ང་ཚོ་འདོད་པའི་ཉོན་མོངས་ད་གཟུགས་སྒྲ་དྲི་རོ་རེག་བྱ། ད་རེག་བྱ་ལ་འཁྲིག་པའི་འདོད་ཆགས་ཡོད་རེད་བ། ད་འཁྲིག་པའི་རེད་བ། ད་དེ་ཚོའི་གྲས་དེ་ཕལ་ཆེར་ག་ད་མངོན་གྱུར་བ་དེ་ཕལ་ཆེར་མེད་པ་ཆགས་པའི་བཟོ་ཅིག་ད་དེ་སྟོང་ཉིད་ཀྱི་ལྟ་བའི་ཞེ་པོ་ཤུགས་ཐེབས་ཀྱི།